གསུམ་པ་འདྲ་པོ་དེ་ལ་ཡང་ནུབ་ཕྱོགས་ཀྱི་ནང་ལོགས་ལ་སྒོམ་གྱི་སྐོར་དེ་དར་ཁྱབ་བྱུང་སྟངས་འདྲ་པོ་ཅིག་མར་ཅིག་བཤད་བཞག་ན་དྲན་སོང་བ། ནུབ་ཕྱོགས་ཀྱི་ནང་ལོགས་ལ་ཡང་ད་སྒོམ་གྱི་སྐོར་དེ་ལ་ཡང་དར་ཁྱབ་བྱུང་སྟངས་དེ་ལ་ཡང་སྤྱིར་བཏང་1970དོན་གྲངས་ད་དུས་རབས་20པའི་མཇུག་དཀྱིལ་ད་དེ་འདྲའི་ཅིག་ནང་ལོགས་ལ་ཡང་ད་ནི་ཝེ་ཏི་ནམ་ནང་ལོགས་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། ད་ནི་དེ་མི་སྐྱ་ཕོ་མོ་སྐྱ་སེར་དབྱེ་བ་མེད་པའི་ཐོག་ནས་ཚང་མ་ལོ་དེ་ནི་སྒོམ་རྒྱག་ཡག་གི་དེ་ནི་སྲོལ་ཞིག་དར་བ་རེད། དེ་ལ་བརྟེན་ནས་དེ་ནི་ཕྱི་རྒྱལ་གྱི་མི་རིགས་ཡིན་བསྡད་པ་དེ་འདྲ་མང་པོ་ཅིག་སྐབས་དེ་དུས་ཝེ་ཏི་ནམ་ལ་ཕྱིན། སྒོམ་དེ་འདྲ་མང་པོ་ཅིག་ལ་དོ་སྣང་བྱས་པ་རེད། ད་ལྟ་བི་པ་ས་ན་མེ་ཌི་ཊེ་ཤན་ཡིན་ན་ཟེར་གི་འདུག་བ། ད་ལྟ་ཕལ་ཆེར་ཚུར་བསྒྱུར་བ་ཡིན་ན་ལྷག་མཐོང་གི་སྒོམ་ཟེར་ཡ་ཅིག་རེད་བ། ད་ཡིན་ན་ཡང་ད་དེ་གས་ཀྱི་དེ་ལ་ཡ་ཐ་སྙད་བེད་སྤྱོད་བྱས་ཡོང་དུས་ཁྱེད་རྣམ་པ་ཚོས་ཡང་ཏོག་བསམ་བློ་བཏང་རོགས་བྱེད་རོགས། ག་རེ་ཟེར་ན་ལྷག་མཐོང་ཟེར་དུས་ཙམ་ང་རང་ཚོའི་གི་དེའི་ནང་ལོགས་ལ་ཟེར་ཡ་གི་བི་གི་སྟོང་ཉིད་ལ་དམིགས་སྟོང་པ་ཉིད་དང་གང་ཟག་གི་བདག་མེད་ལ་དམིགས་བསྡད་འཇོག་གི་ལྷག་མཐོང་དེ་ཟེར་གི་ཡོད་མ་རེད། ལུས་དང་ཚོར་བ་ལ་དམིགས་བསྡད་འཇོག་གི་ལྷག་མཐོང་དེ་འདྲ་ཅིག་བཤད་གི་ཡོད་རེད་བ། ཨ་ནི་ཞི་གནས་ཟེར་ཡ་དེ་ལས་འདིའི་ནང་ལོགས་ལ་བཤད་བསྡད་ཡ་དེ་བས་སེམས་དམིགས་པ་ལ་རྩེ་གཅིག་ཏུ་ཇི་ལྟར་འདོད་འདོད་དུ་མཉམ་པར་བཞག་ནུས་པའི་ཏིང་ངེ་འཛིན་ཅིག་ལ་ཟེར་གི་ཡོད་མ་རེད། དེ་ག་རེ་ཟེར་གི་ཡོད་རེད་ཟེར་ན་དབུགས་འབྱུང་རྔུབ་ལ་དམིགས་བསྡད་འཇོག་གི་ཞི་གནས་དེ་ཀོ། གནས་རིམ་དམའ་བོ་ཞེ་དྲག་རེད། མི་ཚང་མ་ལོག་ཉམས་ལེན་བྱེད་ཐུབ་ཡ་དེ་འདྲས་རེད་བ། ཡིན་ཙང་དེ་ཐ་སྙད་ལ་རྨོངས་བྱས་ཡང་ཁོ་ཆོས་ཅན་ཚོ་ཡ་བསམ་བློ་མ་བཏང་བ་བྱས་དེ་གལ་ཆེན་པོ་རེད། དེ་ནས་ད་དེ་ཡིན་དུས་ནུབ་ཕྱོགས་ཀྱི་ནང་ལོགས་ལ་ད་དར་ཁྱབ་བྱུང་སྟངས་དེ་ག་རེ་རེད་བྱུང་བ་རེད་ཟེར་ན་1970དོན་གྲངས་དེ་འདྲའི་ཅིག་ལ་ཡ་དེ་ནས་ད་ལྟ་ཕྱི་རྒྱལ་གྱི་མི་མང་པོ་ཕྱིན་བཞག་སྟེ་དེའི་ནང་ལོགས་ནས་གཙོ་བོ་གཅིག་དེ་ད་ཕྱིས་སུ་གྲུབ་འབྲས་ཐོན་པ་བྱས་དེའི་ཐོག་ནས་དར་ཁྱབ་ཤུགས་ཆེན་བཏང་མཁན་དེ་ལ་ཡ་ཇོན་ཁེ་པ་ཛིན་ཟེར་ཡ་ཅིག་མཁས་པ་ཆེན་པོ་ཞེ་པོ་ཡོད་རེད། ད་གང་ལྟར་དྲན་པ་ཉེར་བཞག་སྒོམ་སྐོར་ལ་ཁོ་རང་ད་དེང་སང་སྐད་གྲགས་ཆེ་ཤོས་འདྲ་པོ་ཞིག་ཆགས་བསྡད་ཤག་དེ་གིས་1970དོན་གྲངས་ནང་ལོགས་ལ་ཡང་ཁོ་རང་ད་ལྟ་དེ་བི་པ་ས་ན་མེ་ཌི་ཊེ་ཤན་ཟེར་དེའི་ཐོག་ལ་ཡང་སྒོམ་བརྒྱབ། ཨ་ནི་བི་གའི་ཝེ་ཏི་ནམ་དང་དེ་ནས་འབར་མ་དང་ཐེ་ལན་དང་ད་ལྟ་འདི་ཚོ་མང་པོ་ཅིག་ལ་ཕྱིན། ཨ་ནི་གནས་བརྟན་སྡེ་པའི་གི་དགེ་སློང་དེ་འདྲ་མང་པོ་ཅིག་ལ་བསྟེན་ནས། དྲན་པ་ཉེར་བཞག་སྒོམ་སྟངས་དེ་བསླབས་པ་རེད། བསླབས་པ་ལ་བརྟེན་ནས་ཁོ་རང་གི་སེམས་ལ་ཡང་ཕན་པོ་ཞེ་པོ་ཅིག་བྱུང་། དེ་དང་འབྲེལ་ནས་ཁོ་རང་གི་ཕྱིས་སུ་མི་གཞན་དག་མང་པོ་ཅིག་ལ་ངོ་སྤྲོད་བྱས་ཡོང་དུས་དེ་ཕན་པོ་ཞེ་པོ་ཅིག་བྱུང་ཤག་དེ་བྱུང་བ་ལ་བརྟེན་ནས་1979ལོ་དེ་ལ་ཡ་དེ་ཨ་ནི་ཧྥུ་ཁེ་ཏི་ཊོ་ཝིན་ལེ་ཝིན་ཟེར་ཡག་གི་དེབ་ཅིག་བཏོན་པ་རེད། ད་དེ་རྒྱ་ཡིག་ནང་ལོགས་ལ་ད་ལྟ་བསྒྱུར་མི་འདུག་བ། བསྒྱུར་མི་འདུག་ཟེར་ནས་ད་ཕྱེད་ཀ་བསྒྱུར་མེད་འགྲོ། གང་ལྟར་དེབ་ཆ་ཚང་བ་ད་ལྟ་ཐོན་ཐུབ་ཡོད་མ་རེད། 1979ལོར་བཏོན་པ་རེད། ཧྥུ་ཁེ་ཏི་ཊོ་ཝིན་ལེ་ཝིན་ཟེར་གི་འདུག་དེབ་དེའི་ནང་ལོགས་ལ་ད་མར་བྲིས་ཡོད་རེད། དེ་ནི་ཚན་རིག་གི་དཔྱད་པ་བཏང་ནས་དེ་ནི་དཔང་རྟགས་དང་གྲུབ་དོན་རྙེད་བཞག་པ་དེ་འདྲ་ག་འདྲ་ག་འདྲ་ག་འདྲ་ཡོད་མེད་དེ་འདྲས་ཀྱི་རིགས་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རྒྱ་ཡིག་གི་ནང་ལོགས་ལ་全灾难的人生ཟེར་ཅིག་བསྒྱུར་བཞག་དེ་རྒྱ་ཡིག་དེབ་ཀྱི་ཁ་བྱང་དེ་རེད་བ། ཨ་ནི་དྲ་ཐོག་ནས་འཚོལ་བ་ཡིན་ན་དུམ་བུ་དུམ་བུ་དེ་འདྲས་ཏོག་ཙམ་ཏོག་ཙམ་རག་གི་འདུག་རྣམ་པ་ཚོ་རྒྱ་ཡིག་མཁྱེན་མཁན་དེ་འདྲ་ཡོད་ན། ཁོ་དེའི་ནང་ལོགས་འཚོལ་ནས་ད་རེད་བ། ཨོ་བྱས་ཙང་ཁོ་རང་གོ་དེ་དེ་བཏོན། དེ་ནས་ཁོ་རང་ཕྱིས་སུ་ཧ་ཝར་ཌི་གཙུག་ལག་སློབ་གཉེར་ཁང་གི་དེ་ནས་哈佛大学ཡོད་ར། 哈佛大学གི་ད་ལྟ་དེའི་སྨན་གྱི་སྡེ་ཚན་གྱི་ནང་ལོགས་ལ་སྨན་ཁང་གི་སྨན་གྱི་སྡེ་ཚན་གྱི་ནང་ལོགས་ལ་ཡང་དེ་ནས་ནད་པ་དེ་ཚོ་ལ་ཡང་དམིགས་བསལ་གྱི་སེམས་ཀྱི་ན་ཚ་ཡོད་རྒྱུ་དང་ཨ་ནི་སྐྲན་ནད་ཡོད་པ་དེ་འདྲའི་གི་རིགས་ལ་ཡང་ཨ་ནི་ད་ལྟ་དེ་དྲན་པ་ཉེར་བཞག་དེང་རབས་ཁྱབ་གདལ་ཅན་གྱི་སྒོམ་དྲན་པ་ཉེར་བཞག་གི་སྐོར་དེ་བསླབས་ནས་དེ་ནས་ཕན་ཐོགས་ཞེ་པོ་ཅིག་བྱུང་ཤག་ད་ཕན་ཐོགས་བྱུང་ནས་ད་ལྟ་དེ་ཧྥུ་ཁེ་ཏི་ཊོ་ཝིན་ལེ་ཝིན་ཟེར་ཡག་གི་དེབ་དེའི་ནང་ལོགས་ལ་ཡང་ཨ་ནི་ཁོ་ཚོའི་གི་ཚོད་ལྟ་དང་དེ་འདྲའི་མང་པོ་ཅིག་བྱས་ནས་ཨ་ནི་ནད་པ་ག་འདྲ་ག་འདྲ་ལ་ཕན་ཡོད་མེད། ད་སྤྱིར་བཏང་ཚན་རིག་གི་ཁོ་ར་ཚོད་ལྟ་བྱེད་སྟངས་ད་ག་རེད་བ། མི་གསུམ་འདྲ་བོ་ཅིག་ལ་ཚོད་ལྟ་བྱེད། ཁ་ཅིག་ལ་སྨན་ད་ལྟ་དེ་抑郁症ཟེར་བ་ད་སེམས་ངལ་གྱི་ན་ཚ་ཟེར་ན་ཡང་འདྲ་ཡི་མུག་གི་ན་ཚ་དེ་གི་ན་བསྡད་མཁན་གྱི་མི་གསུམ་འདྲ་བོ་ཅིག་ཡར་ཁྲིད་ཡོང་། མི་གསུམ་དེ་ལ་ཡང་དེ་ནི་ཅིག་ཁ་གཅིག་ལ་ཡང་སྒོམ་རྐྱང་རྐྱང་རྒྱབ་བཅུག་གཅིག་ལ་ཡང་སྒོམ་དང་སྨན་མཉམ་དུ་སྤྲད། ཨ་ནི་གཅིག་ལ་ཡང་སྨན་རྐྱང་རྐྱང་སྤྲད། འོ་དེ་འདྲའི་བྱས་ནས་དེ་ནི་དེ་ཚོ་དྲག་སྐྱེད་ཡོང་སྟངས་ཕྱིས་སུ་ནད་ལོག་མ་རྒྱག་ཡ་དེ་འདྲའི་གི་ཁྱད་པར་ག་འདྲ་ཡོང་གི་ཡོད་མེད་དེ་ཚོ་ཚང་མ་ལོ་ཞིབ་འཇུག་བྱས་ནས་དེ་ནི་དེབ་དེ་ནང་ལོགས་ལ་བྲིས་ཡོད་རེད་ལ། གཞན་དག་གི་དེ་ནི་དཔྱད་རྩོམ་མང་པོ་བྲིས་ཤག་རེད་བ། ཁྲི་གཅིག་བརྒལ་བ་དེ་འདྲ་ཡོད་རེད། ད་དེ་ངོ་སྤྲོད་རིམ་པ་བྱས་ནས་ཞུ་ཆོག་པ་ཅིག་དེ་བྱས་ཙང་དེ་འདྲའི་གི་ནང་ལོགས་ད་ཕན་ཐོགས་ཞེ་པོ་ཅིག་བྱུང་། ད་དེ་ལ་བརྟེན་ནས་དེ་ནི་སྤྱི་ཚོགས་ཀྱི་དྲ་ལམ་ཁག་དང་དེ་ནི་ཚགས་པར་དང་དེ་ནི་བརྙན་འཕྲིན་ལས་ཁུངས་ད་དེ་འདྲ་མང་པོ་ཅིག་གི་དཔེ་ད་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བཏང་ཡོང་དུས་དེ་ནི་འཕྲོད་བསྟེན་དང་འབྲེལ་བ་འདུག་ཟེར་ཡ་ཅིག་བྱུང་འདུག་སེམས་ཁམས་འཕྲོད་བསྟེན་དང་འབྲེལ་བ་འདུག་དེ་ནི་ལུས་པོ་བདེ་ཐང་དང་འབྲེལ་བ་འདུག་དུས་རྒྱུན་གྱི་འཚོ་བ་ནང་དང་འབྲེལ་བ་འདུག་ཟེར་ཡ་གི་ཨ་ནི་དེ་འདྲའི་གི་ཁོ་དེ་བྱུང་ཤག་དེ་གོང་འདྲ་བོ་ཡིན་པ་ཡིན་ན་1970དོན་གྲངས་འདྲ་བ་ཡིན་པ་ཡིན་ན་ད་ལྟ་ཇོན་གོ་མིན་ཟེར་ཇོན་གོ་མིན་ཟེར་གི་དེ་ནི་ མཁས་པ་ཆེན་པོ་ཅིག་ཡོད་རེད། དེ་གི་ཡང་1970དོན་གྲངས་དུ་བ་ལ་ཡ་ཁོ་རང་གི་ད་དྲན་པ་ཉེར་བཞག་གི་སྒོམ་ཐོག་ནས་ཚན་རིག་གི་ད་དཔྱད་རྩོམ་གྱི་འབུམ་རམས་པ་དེ་འབུམ་རམས་ད་ཅིག་དཔྱད་རྩོམ་ཅིག་བཞག་དགོས་རེད། འབུམ་རམས་པ་བཏང་ཡོང་དུས་དཔྱད་རྩོམ་དེ་ཨ་ནི་དེའི་སྒང་ལ་བཞག་དགོས་དྲན་བྱུང་། དེ་བཞག་དུས། ཨ་ནི་རོགས་པ་དེ་འདྲ་མང་པོ་ཅིག་གིས་ད་ཁྱེད་རང་མི་ཚེ་འཕྲོ་བརླག་རེད། དེ་ག་མ་བཞག་མ་གཏོགས་གྲུབ་འབྲས་ག་གེ་ཞིག་ཐོན་གི་མ་རེད། མིས་དོ་སྣང་བྱེད་མཁན་ཅིག་དང་ཡོང་གི་མ་རེད་ཟེར་ནས་དེ་འདྲས་ཟེར་ནས་བྱུང་། སྐབས་དེ་དུས་དཔྱད་རྩོམ་ཀློག་ག་འགྲོ་དུས་ལས་དཔྱད་རྩོམ་གསུམ་མ་གཏོགས་རྩ་བ་ཉིད་ནས་རྙེད་མ་བྱུང་ཟེར་འདུག་ད་དེང་སང་འདྲ་བོ་ཡིན་པ་ཡིན་ན་དཔྱད་རྩོམ་གྱི་རིགས་ཡོད་རེད་བ། རྩོམ་གྱི་རིགས། དཔྱད་རྩོམ་གྱི་རིགས་དེ་ལ་ཡང་ཕན་ཡོན་ག་འདྲ་ག་འདྲ་ཡོད་མེད། དེ་སྒོམ་རྒྱག་སྟངས་ག་འདྲ་ག་འདྲ་ཡིན་མིན། དེའི་ཐོག་ནས་ཚན་རིག་གི་ཐོག་ནས་གྲུབ་དོན་ག་འདྲ་རྙེད་ཡོད་མེད། ནད་པ་ག་ཚོད་དྲག་ཡོད་མེད། ནད་པ་དྲག་སྟངས་ག་འདྲ་ཡིན་མིན། ད་དེ་འདྲའི་གི་རིགས་དང་། དེ་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ད་རྒྱ་སྐད་ནང་ཡ་ལེ་ཟེར་བ། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོད་བསྡད་པ་དེ་གས་དང་། ག་འདྲས་ག་འདྲས་སུ་བཅོས་དགོས་ཀྱི་ཡོད་མེད། བཅོས་ནས་ཐབས་ལམ་ག་འདྲས་སུ་བྱུང་ཡོད་མེད། ཕན་ཐོགས་ག་ཚོད་བྱུང་ཡོད་མེད། དེ་ཚོའི་སྐོར་ལ་ད་རྩོམ་ཡིག་ཁྲི་ཁྲི་བརྒལ་བ་དེ་འདྲ་བྱུང་ཤག་ཨ་ནི་འོ་ད་དེ་1970དོན་གྲངས་ནང་གསུམ་མ་གཏོགས་མེད་པ་དེ་དེང་སང་ཁྲི་ལས་བརྒལ་བ་དེ་འདྲས་ཅིག་བྱུང་ཤག་ད་དེ་ཡང་ང་རང་ཚོའི་གི་ད་དེང་སང་གི་དཔྱད་རྩོམ་ཁ་ཤས་ཅིག་ད་ག་ཕི་ནས་གཅིག་བཤུས། འོ་ནས་གཅིག་བཤུས། མི་ནས་གཅིག་བཤུས། དེ་འདྲས་བྱས་པ་མ་ཡིན་པ་བྱས། ཁོ་རང་ཕ་གི་གྲུབ་དོན་རང་གི་བརྟག་དཔྱད་བྱས་ནས་དཔང་རྟགས་རྙེད་བཞག་པ་དེ་ག་རྐྱང་རྐྱང་མ་བཏོན་བཞག་པ་དེ་འདྲས་རྐྱང་རྐྱང་རེད། ད་ཡང་ཚན་རིག་གི་ཐོག་ནས་བཏོན་བཞག་པ་ཨོ་ད་དེ་འདྲས་རྐྱང་རྐྱང་རེད། དེ་ནི་ཁྲི་བརྒལ་བ་དེ་འདྲས་འདུག་ཟེར་གི་འདུག་དེའི་ཆ་ནས་ཨ་ནི་ད་ལྟ་ང་རང་ཚོའི་ཕན་ཐོགས་ཞེ་པོ་ཅིག་འདུག་ཟེར་དེ་བྱུང་ཤག་ད་ཕན་ཐོགས་དེ་ཚུར་བསྡོམས་པ་ཡིན་ན་སྡེ་ཚན་བཞི་གི་ནང་ལོགས་ལ་ད་བསྡོམས་ན་ཕལ་ཆེར་འགྲིག་བསྡད་པ་འདྲ་བོ་ཅིག་བརྩི་གི་འདུག་ད་དེ་ཡིན་ཙང་ང་རང་ཚོ་ད་རེས་དེ་ག་རེ་ཟེར་དགོས་རེད། སྡེ་ཚན་བཞི་གི་ནང་ལོགས་ལ་ད་ག་རེ་ལ་ཕན་གྱི་ཡོད་མེད་སྐོར་དེ་སྡེ་ཚན་བཞི་གི་ནང་ལོགས་ལ་ཚུར་བསྡོམས་པ་ཡིན་ན། དང་པོ་དེ་ལ་ཡ་དྲན་པ་ཉེར་བཞག་སྒོམ་ཡག་པོ་བརྒྱབ་པ་ཡིན་ན་དམིགས་བསལ་གྱི་སེམས་ཀྱི་ན་ཚ་དང་དམིགས་བསལ་གྱི་ཅིག་དཀའ་ངལ་འདྲ་བོ་མེད་པ་ཡིན་པ་ཡིན་ན་ཡང་ཨ་ནི་བསམ་གཞིག་བྱེད་ཡག་གི་ནུས་པ་དེ་གོང་མཐོར་འགྲོ་གི་འདུག་དཔེ་ཆ་བཞག་པ་ཡིན་ན་མི་གཅིག་གིས་གཅིག་གི་བར་ལ་བརྩེ་བ་ཆེ་རུ་འགྲོ་ཡ། མི་གཅིག་གིས་གཅིག་གི་བར་ལ་བསམ་གཞིག་བྱེད་ཡ་མང་རུ་འགྲོ་ཡ། ཨ་ནི་དེ་འདྲས་ལ་བརྟེན་ནས་དེ་ནི་ཅིག་ཁོང་ཁྲོ་ཉུང་རུ་འགྲོ་ཡ། འོ་ད་ཅིག་ངང་རྒྱུད་རིང་པོ་ཆགས་ཡ། ད་དེ་འདྲས་ཀྱི་ཁྱད་པར་འདུག་ཅེས་ནས་འདི་བཤད་ཀྱི་འདུག་གཉིས་པ་དེ་ནི་མྱོང་ཚོར་གྱི་རིགས་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་དཔེ་ཆ་བཞག་པ་ཡིན་ན་ང་རང་ཚོའི་གི་ད་མྱོང་ཚོར་གྱི་རིགས་མང་པོ་ཅིག་ལ་ཡ་དེ་རིང་རྒྱ་རི་འདྲ་བོ་ཅིག་ཤོར་བ་ཡིན་ན། ཨ་ནི་སང་ཉིན་ཡང་བསྐྱར་རླུང་ལངས་དེའི་ཐོག་ལ་བསམ་བློ་མང་པོ་བཏང་། ཨ་ནི་ག་དུས་ཡིན་ན་འཁོན་འཛིན་དེ་བྱས་བྱས་བསྡད་བསྡད་ཀྱི་རེད་བ། དེ་ཡིན་དུས་དྲན་པ་ཉེར་བཞག་ཡག་པོ་སྒོམ་ཐུབ་པ་ཡིན་ན་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་འཁོན་འཛིན་གྱི་རིགས་དེ་ཉར་ཡག་ཤུགས་ཆུང་ཆུང་ཡིན་པ། ཨ་ནི་ཉོན་མོངས་པ་དེ་རླུང་ལངས་པ་དང་དེ་ནི་མ་སྐྱིད་པ་ཆགས་ཡ་དང་འདོད་ཆགས་འདྲ་བོ་ཅིག་ལངས་པ་ཡིན་པ་ཡིན་ན་འདྲ། ཡང་མིན་ན་ཁོང་ཁྲོ་འདྲ་བོ་ཅིག་ལངས་པ་ཡིན་ན་འདྲ། ག་འདྲས་ཅིག་བྱུང་པ་ཡིན་པ་ཡིན་ན་དེའི་གི་ཐོག་ལ་ཡ་དཔེ་སེམས་དེ་ག་དུས་ཡིན་ན་དེའི་དབང་དུ་མ་འགྲོ་བ་ཅིག་གང་ལྟར་དེའི་སྐོར་ལམ་སང་ལམ་སང་ཚུར་བཀུག་ཐུབ་མཁན་འདྲ་བོ་ཅིག་ཡང་མིན་ན་མི་ཁག་ཅིག་ཡིན་པ་ཡིན་ན་དེ་རིང་དཀའ་ངལ་ཞིག་འཕྲད་སོང་ན་དཀའ་ངལ་དེ་ལས་ག་དུས་ཡིན་ན་ཡ་ཅིག་མ་ལངས་པ་བྱས་ཏེ་ད་ང་དཔེ་བསགས་སོང་། ག་འདྲས་ཡིན་ན་ང་ཆག་སྒོ་ལ་བསམ་བསམ་ཅིག་བྱེད་མཁན་མི་མང་པོ་འདུག་འོ་ད་དེ་འདྲས་ཀྱི་མ་བྱེད་པ་བྱས་ཡང་ཁོ་བསམ་བློ་བཏང་ཡག་གི་ནུས་པ་དེ་ཆེ་རུ་འགྲོ་གི་འདུག་ཅེས་ཨ་འདྲས་བཤད་ཀྱི་འདུག་ཡང་མིན་ན་ཁོང་ཁྲོ་འདྲ་བོ་ཞིག་ལངས་པ་ཡིན་ན་མི་དེ་དཀོན་མཆོག་ང་ག་འདྲས་འདྲ་བོ་ཞིག་སྡུག་པོ་བཏང་སོང་། ད་ངས་ཕར་ཅིག་བྱེད་དགོས་ཨ་བསམ་བསམ་གྱི་མྱོང་ཚོར་དེ་འདྲ་ཡོད་རེད་པ། འོ་ད་དེ་འདྲས་ཀྱི་རིགས་ཉུང་རུ་འགྲོ་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ད་དམིགས་བསལ་གྱི་ཕན་ཐོགས་ཆེ་ཤོས་ཀྱི་གྲངས་དེ་ག་རེ་རེད་ཟེར་ན་དྲན་པ་བརྟན་པོ་ཆགས་ཀྱི་འདུག་ཟེར་གྱི་འདུག་བ། ད་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད། འོ་དེ་འཕྲོད་བསྟེན་གྱི་ཐོག་ཕན་ཐོགས་འདུག་ཟེར་བ། ད་དྲན་པ་བརྟན་པོ་ཆགས་སྟངས་དེ་ག་རེ་རེད་ཟེར་ན། ང་ཚོ་སྤྱིར་བཏང་ནས་སྒོམ་དགོས་རིགས་ག་འདྲ་ཞིག་བརྒྱབ་པ་ཡིན་ན་ཡང་ཁོ་དྲན་ཤེས་ཀྱིས་ཟིན་དགོས་ཀྱི་ཡོད་པ་ཡིན་ཙང་དེའི་གི་ཐོག་ནས་དྲན་པ་བརྟན་པོ་ཆགས་ཡ་དེ་ཁོ་ཆོས་ཉིད་འདྲ་བོ་ཅིག་རེད་བ། ཡིན་པ་ཡིན་ཙང་དྲན་པ་ཉེར་བཞག་གི་སྒོམ་དེ་ལ་བརྟེན་ནས་དམིགས་བསལ་གྱི་ཁོ་དྲན་པ་བརྟན་པོ་ཆགས་ཀྱི་ཡོད་ས་རེད། དེ་ལ་བརྟེན་ནས་དྲན་པ་བརྟན་པོ་ཆགས་པ་ལ་བརྟེན་ནས་སྤུ་གུ་སློབ་སྦྱོང་གི་ཐོག་ལ་ད་དེང་སང་འདི་ཞེ་པོ་ཅིག་དོ་སྣང་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་སྤུ་གུ་མང་ཆེ་བ་དེ་ག་རེ་རེད་ཟེར་ན། ཨ་ནི་ཕ་གི་སེམས་གཅིག་གང་རང་བ་ཅིག་གནས་མ་ཐུབ་པ་བྱས་ནས་ག་ས་ག་ལ་འཕྲོ་འགྲོ་ཡ་ཅིག་དཔེ་རྒྱ་ཡིན་ཤོར་འགྲོ་ཡ་ཅིག་གང་ཅིག་སློབ་སྦྱོང་རང་གི་ཐོག་ལ་སེམས་གནས་མ་ཐུབ་པ་འདྲ་བོ་ཅིག་ཡོང་གི་འདུག་ང་ཚོ་འདྲ་བོ་ཅིག་མི་རྒན་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཡང་ཁ་འདོན་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་སེམས་དེ་ག་ས་ག་ལ་དཔེ་དེ་རྒྱུག་འགྲོ་ཡ་ཅིག་ཡང་མིན་ན་དངུལ་འདྲ་བོ་ཅིག་རྩིས་ཅིག་གྲངས་ཀ་རྒྱག་གི་ཡོད་ན་ལས་ལམ་སང་ལམ་སང་ཅིག་ནོར་འགྲོ་ཡ་འདྲ་བོ་ཅིག་འོ་ད་དེ་འདྲས་ཀྱི་རིགས་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་ད་དེ་གས་ཀྱི་མ་ཡོང་ཡ་བྱས་ནས་དྲན་པ་དེ་བརྟན་པོ་ཞེ་པོ་ཅིག་ཆགས་ནས་རེད་བ། ལས་ཀ་ག་རེ་བྱས་པ་ཡིན་ན་དེའི་ཐོག་ལ་ཡང་སེམས་གནས་པོ་ཞེ་པོ་ཅིག་ཡོང་གི་ཡོད་ཙང་ཨ་ནི་སྤུ་གུ་ད་ལྟ་སློབ་གྲྭའི་སྡེ་ཚན་ནང་ལྷག་པར་དུ་སྤུ་གུ་ལོ་ཆུང་བ་དང་ཨ་ནི་དེ་འདྲས་ཀྱི་རིགས་ཀྱི་ནང་ལོགས་ལ་ད་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར་བསྡད་ཡོད་རེད། ཡིན་ཙང་ང་རང་ཚོའི་ད་ཅིག་བོད་རིགས་ཀྱི་གཞོན་སྐྱེས་ལྷག་པར་དུ་སྤུ་གུ་ཆུང་ཆུང་ད་ལོ་10 20 20 ད་འགྲིག་གི་རེད་བ། ལོ་10 15 8 9 དེ་འདྲས་ཀྱི་རིགས་ལྔ་འོ་ད་དེ་འདྲས་ཀྱི་རིགས་ལ་ཡ་དྲན་པ་ཉེར་བཞག་གི་སྒོམ་དེ་ཡག་པོ་བྱས་བསླབ་པ་ཡིན་ན་ཨ་ནི་ཁོ་ཅིག་དྲན་པ་བརྟན་པོ་ཆགས་ཡ། ཨ་ནི་ མ་བརྗེད་པ་ཆགས་ཡ། ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་དེའི་ཐོག་ལ་སེམས་གནས་ཡ། འོ་ད་དེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ང་ཚོ་ཡིན་པ་ཡིན་ད་དེང་སང་དཀའ་ངལ་ཆེ་ཤོས་དེ་སེམས་གནས་མ་ཐུབ་ཡ་ཅིག་གང་ལྟར་ག་རེ་བྱས་པ་ཡིན་ནའི་དེ་སོ་སོའི་ལས་གནས་དེའི་ཐོག་ལ་སེམས་གནས་མ་ཐུབ་ཅིག་གཞན་པ་ཅིག་ལ་ཤོར་འགྲོ་ཡ་འདྲ་པོ་དང་ཡང་མིན་ན་ཅིག་དེའི་ཐོག་ནས་དེ་ནི་རྣམ་རྟོག་མང་པོ་ཅིག་སླེབས་ཡ། རྣམ་རྟོག་དེ་ལ་བརྟེན་ནས་མ་སྐྱིད་པ་ཆགས་ཡ། འོ་ད་དེ་འདྲ་ཡོང་གི་འདུག་ཟེར་དོ། ཡིན་ཙང་དྲན་པ་བརྟན་པོ་ཆགས་ཡ་དེ་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། དེ་ནས་འཕྲོད་བསྟེན་གྱི་ཐོག་ལ་རེད། ད་དེ་འཕྲོད་བསྟེན་གྱི་ཐོག་ལ་དེ་ཕན་ཐོགས་ཞེ་པོ་ཅིག་ཡོད་པ་དེ་ཁོང་ཚོས་ད་སྡེ་ཚན་འདྲ་པོ་ཅིག་མར་ཕྱེ་བ་ཡིན་ན་མང་པོ་ཞེ་པོ་ཅིག་བཤད་ཀྱི་འདུག་རེད་བ། འཕྲོད་བསྟེན་གྱི་ཐོག་ནས་བཤད་པ་ཡིན་ན། ང་ཚོ་ད་གོང་དུ་ཞུས་པ་ནང་བཞིན་གྱི་ན་ཚའི་རིགས་དེ་དཔེ་མི་སྲིད་པ་ད་མང་པོ་ཞིག་བཅོས་ཐུབ་ཀྱི་ཡོད་ས་རེད། སེམས་ཀྱི་ན་ཚ་ད་དངོས་གནས། རྒྱ་སྐད་ཀྱི་ནང་ལོགས་ལ་ད་焦虑狂躁། ད་ནང་བཞིན་དེ་ནི་抑郁症ཟེར་ཡ་འདྲ་བོ། ད་གང་ལྟར་སེམས་ཀྱི་ན་ཚའི་རིགས་ཡིན་པའི་གཞུག་གུ་ལ་ད་ཕན་གྱི་ཡོད་ས་རེད། རེད་བ། དེ་ནི་ལུས་ཀྱི་ན་ཚ་ལ་བརྟེན་ན་ཟུག་ཆེན་པོ་བཏང་དེ་ནི་དེ་འདྲའི་སྐྲན་ནད་ཀྱི་རིགས་དང་། ཨ་ནི་ད་ལྟའི་ནང་བཞིན་གྱི་ནད་ཡམས་ཀྱི་རིགས་འདྲ་དང་། འོ་ད་དེ་འདྲའི་གི་རིགས་ལ་ཡང་དེ་ནི་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཡོང་ཡ། མི་མ་ན་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་ནད་འགོག་མ་ལག་དེ་ཤུགས་ཆེ་རུ་བཏང་ཡ། ཨ་འདྲ་ཡོང་གི་འདུག་ཟེར་བྱས་ནས་དེ་ཟེར་གི་འདུག་ད་ལྟ་དེ་གོང་དེ་ལ་ངས་ཅིག་ཕལ་ཆེར་ལས་མེད་འགྲོ་བསམ་འདུག་དྲན་པ་བརྟན་པོ་ཆགས་ཡ་དེ་ག་རེ་ཟེར་ན། ཁོ་ཚོས་དེ་ད་ཚན་རིག་རང་གི་ཐོག་ནས་བཤད་སྟངས་ནང་བཞིན་བཤད་པ་ཡིན་ན། ཀླད་པའི་གི་རྫས་དེ་སེ་རོ་ཊོ་ནིན་ཟེར་བཤད་ཀྱི་འདུག་དེའི་གི་རྫས་དེ་ཡར་སྤར་ཡོང་གི་ཡོད་རེད། རྫས་དེ་ཤུགས་ཆེན་པོ་ཅིག་སྤར་ཡོང་དུས་དེ་ལ་བརྟེན་ནས་དྲན་པ་བརྟན་པོ་ཆགས་ཡ་དེ་འདྲས་ཅིག་བཤད་ཡོང་གི་འདུག་རེད་བ། དེ་ཡིན་ཙང་རྫས་དེ་ཤུགས་ཆེན་པོ་ཅིག་སྤར་ཡོང་གི་ཡོད་ས་རེད། དེ་གང་ལྟར་གོང་དེ་དྲན་པ་བརྟན་པོ་ཆགས་ཡ་དེ་སྐོར་དེ་རེད་རེད་བ། ཨ་ནི་བྱས་ཙང་ང་ཚོ་ད་འཕྲོད་བསྟེན་གྱི་སྐོར་ནས་མར་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ག་རེ་རེད་ཟེར་ན། ད་སེམས་ཀྱི་རིགས་ན་ཚ་ག་རེ་ཡིན་པ་ཡིན་ནའི་ཆ་ཚང་ལ་ཕན་ཐོགས་ཡོང་ཡ། ཨ་ནི་ལུས་ཀྱི་ན་ཚ་ག་འདྲས་ཡིན་པ་ཡིན་ནའི་ཕན་ཐོགས་ཡོང་ཡ། འོ་ད་དེ་འདྲས་ཀྱི་གང་ལྟར་དཀའ་ངལ་གྱི་ག་འདྲས་ཅིག་ཡོད་པ་ཡིན་ནའི་ད་压力ཟེར་རོ། དཀའ་ངལ་ག་འདྲས་རེད་པ་ཅིག་ཡོད་པ་ཡིན་ནའི་ཚང་མ་ལོ་ལ་ཡ་གང་ལྟར་དེ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན་དེའི་ཐོག་ནས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་། ད་དེང་སང་གི་འདི་འཕྲོད་བསྟེན་གྱི་ཐོག་ལ་ཕན་ཐོགས་ཡོད་པ་ཡིན་ཙང་སྤུ་གུ་སྐྱོང་སྟངས་ཀྱི་ཐོག་ནས་ཨ་ནི་དྲན་པ་ཉེར་བཞག་སྒོམ་པ་ཟེར་རེད་བ། Parenting meditation ཟེར་གྱི་རེད་བ། ཨ་ནི་ད་ག་ནང་བཞིན་འགོ་ཁྲིད་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་རེད། དྲན་པ་ཉེར་བཞག་སྒོམ་ཟེར་རོ། ཨ་ནི་ཚོང་ལས་ཀྱི་ཐོག་ནས་དམག་སྒར། སྨན་ཁང་། འོ་ད་དེ་ཚོའི་གི་ད་གང་ལྟར་མ་ཁྱབ་པའི་ས་མེད་བསྡད་པ་འདྲ་པོ་ཅིག་དེ་འདྲ་རེད་ཤག་དེང་སང་ཁྱེད་རང་ཚོ་གཟིགས་དང་། ཡུ་ཀེ་རེན་དང་ར་ཤི་ཡ་གཉིས་བར་ལ་ཡ་དམག་རྒྱབ་རེས་བྱེད་དུས་ཙམ་པ་སྔོན་དང་པོ་དེ་ར་ཤི་ཡའི་དམག་མི་དེ་ག་ས་ཡུ་ཀེ་རེན་དམག་མི་དེ་ཚོར་ལྟོས་དང་། སྔོན་དང་པོ་དེ་དམག་མ་རྒྱབ་གོང་ལ་ཁོང་ཚོས་སྒོམ་འདྲ་བོ་དྲན་པ་ཉེར་བཞག་སྒོམ་དེ་ཡར་ཨོ་རོབ་ཅིག་སྒོམ་དེ་ནས་ཕར་འགྲོ་གི་འདུག་བ། དེ་ག་རེ་ཟེར་ན་དེ་ཉིན་གང་དེ་ལ་དངངས་སྐྲག་དང་ཞེད་སྣང་ཞེ་དྲག་གི་ཆུང་བ་དེ་བཤད་ཀྱི་འདུག་བ། དེ་ཁྱེད་རང་ཚོ་ད་སྟབས་བདེ་བོ་ར་བ་དང་དེ་འདྲས་ཡོད་པ་ཡིན་ན་ཁོ་ད་དྲ་ཚིགས་དེ་འདྲ་མང་པོ་ཡོད་རེད་བ། ད་འཛུལ་དང་གཟིགས་དང་དེ་ནི་ཧ་གོ་ཡོང་གི་རེད་བ། འོ་དེ་བྱས། ད་ཚོང་གི་སྡེ་ཚན་གྱི་ནང་ལོགས་ལ་ད་ཧ་ཅང་གི་ཤུགས་ཆེན་པོ་རེད་ཤག་ག་རེ་ཟེར་ན་དྲན་པ་ཉེར་བཞག་གི་སྒོམ་གྱི་སྐོར་ད་དར་ཁྱབ་ཆེ་དང་མ་ཆེ་ཟེར་དུས་ད་ཁྱེད་རྣམ་པ་ཚོ། དྲན་པ་ཉེར་བཞག་སྒོམ་སྟངས་ཀྱི་སྐོར་རྐྱང་རྐྱང་གི་རིགས་བྱས་ནས་མཉེན་ཆས་ཡོད་རེད་བ། ད་ལྟ་软件ཟེར་བ་རྒྱ་སྐད་ནང་བོད་སྐད་ནང་མཉེན་ཆས། མཉེན་ཆས་ཀྱི་རིགས་2000ལྷག་ཙམ་འདུག་མཉེན་ཆས་ཀྱི་རིགས་2000ལྷག་ཙམ་ཅིག་ད་དེའི་ནང་ལོགས་ལ་ཁ་ཅིག་དྲན་པ་ཉེར་བཞག་སྒོམ་རྒྱབ་སྟངས་བསླབས་ནས་སྐར་མ་5ཙམ་སྐར་མ་10ཙམ་ཨ་ནི་སྐར་མ་15ཙམ་དེ་འདྲའི་སྒོམ་རྒྱག་སྟངས་བསླབས་ནས་དེ་ནི་ཁོང་ཚོས་ཡོང་འབབ་ལེན་བཞག་པ་ཅིག་ཡོད་རེད་བ། ཐེར་འབུམ་བརྒལ་འགྲོ་གི་འདུག་བ། ཌོ་ལར་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་བརྒལ་འགྲོ་གི་འདུག་དེ་ནི་དེ་གས་ཀྱི་མཉེན་ཆས་ཕབ་ལེན་བྱེད་མཁན་དེ་ལ་ཡ་ས་ཡ་40། ཁ་ཤས་ལ་ཡ་ས་ཡ་60། ཁ་ཤས་ལ་ཡ་ས་ཡ་30། ཁ་ཤས་ལ་ཡ་ས་ཡ་20། འོ་འདྲ་མཉེན་ཆས་ཕབ་ལེན་བྱེད་མཁན་ད་ག་ར་བ་ཅིག་འདུག་དེ་དེའི་ཐོག་ནས་ད་ཡོང་འབབ་འདྲ་བོ་བྱས་པ་ཡིན་ན་ཌོ་ལར་ཐེར་འབུམ་བརྒལ་འགྲོ་གི་འདུག་ཐེར་འབུམ་དུང་ཕྱུར་བརྒལ་འགྲོ་གི་རེད། ཐེར་འབུམ། བྱས་ཙང་ང་ཚོའི་གི་རིག་གཞུང་དེ་མི་ཚོས་བེད་སྤྱོད་ཞིག་བཏང་དུས་དཔལ་འབྱོར་གྱི་ཐོག་ནས་ཡང་ད་ག་ར་བ་ཅིག་བཟོ་ཐུབ་ཀྱི་རེད་བ། བྱས་ཙང་ང་ཚོས་དངོས་གནས་བྱས་ན་བསམ་བློ་བཏང་དགོས་ཡག་གི་གནད་དོན་ཅིག་རེད་བསྡད་ཤག་རེད་བ། འོ་དེ་འདྲ་ཅིག་འདུག་འོ་ད་དེ་ཚོའི་གི་ཐོག་ནས་ད་ཕན་ཡོན་འདྲ་བོ་ཅིག་བྱས་པ་ཡིན་ན་ད་མདོར་བསྡུས་ནས་བཤད་ན་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ང་རང་ཚོ་བོད་ལ་ཡང་དྲན་པ་ཉེར་བཞག་གི་སྒོམ་ཡིན་པ་ཡིན་ན་རེད། སྤྱིར་བཏང་གི་སྒོམ་གྱི་སྐོར་ལ་ཡང་དོ་སྣང་མ་བྱུང་ཡག་གི་རྒྱུ་རྐྱེན་འདྲ་བོ་ཅིག་དེ་ཅིག་དེ་ཅིག་བཤད་ན་དྲན་སོང་བ། སྤྱིར་བཏང་ང་རང་ཚོ་བོད་ཀྱི་སྒོམ་གྱི་ཐོག་ལ་དོ་སྣང་མ་བྱུང་ཡག་གི་རིགས་དེ་ད་ཁ་ཤས་ཤིག་འདུག་ང་རའི་དང་པོ་དེ་ལ་བསམ་བློའི་ནང་ག་རེ་འཁོར་སོང་ལབ་ཡིན་ན། བོད་པའི་གི་བླ་མ་ཡིན་ན་ཡང་འདྲ། མཁན་པོ་ཡིན་ན་ཡང་འདྲ། དགེ་བཤེས་རྣམ་པ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སྒོམ་ངོ་སྤྲོད་བྱེད་ཡོང་དུས་ཙམ་པ་ལ་སྒོམ་དེ་རྦད་དེ་མཐོ་དྲགས་པའི་གི་སྐྱོན་ཅིག་གནས་རིམ་འདྲ་པོ་འབྱོར་བ་གནས་ཚད་འདྲ་པོ་དེ་མཐོ་དྲགས་པའི་སྐྱོན་བྱས། མང་ཚོགས་ཀྱི་ཤེས་ཚད་འདྲ་པོ་དེ་དམའ་དྲགས་པའི་གི་སྐྱོན་དེ་ལ་བརྟེན་ནས་དེ་ནི་མང་ཚོགས་ཀྱི་ནང་ལོགས་ལ་སྒོམ་གྱི་དོ་སྣང་མ་བྱུང་བའི་སྐྱོན་དེ་རེད་ཤག་ ད་དེ་གཅིག་རེད་ཤག་གཉིས་པ་དེ་ག་རེ་རེད་ཟེར་ན། བླ་མ་དགེ་བཤེས་ཀྱི་བཤད་ཡག་དེ་དང་མང་ཚོགས་ཀྱི་ཤེས་ཚད་གཉིས་ཀྱི་བར་ལ་ཡ་སྐྱོ་པོ་གཅིག་བྱས། དེའི་སྒང་ལ་ཡ་ང་ཚོའི་གི་བཤད་ཡག་དེ་དང་ཕ་གི་ཉམས་ལེན་དེ་གཉིས་གཉིས་ཀྱི་བར་ལ་ཡ་མཐོ་ཐུབ་མ་ཐུབ་ཡག་གི་གནས་ཚུལ། ད་དེ་འདྲའི་གི་གནས་ཚུལ་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད་འདུག་བ། དེ་ཡིན་དུས་ཙམ་པ་ད་མ་འོངས་པ་ལ་དེ་གཉིས་གཉིས་ཀྱི་ཧེ་བག་དེ་ཤུགས་ཆེན་པོ་མ་འགྲོ་ཡ་ཅིག་ལ་ཡང་ཡིན་གཅིག་མིན་གཅིག་འབད་བརྩོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡིན་ཙང་ད་དང་པོ་དེ་ལ་མི་ཚང་མ་ལོག་གོ་ཐུབ་ཡ་ཅིག་མི་ཚང་མ་ལོག་ཉམས་ལེན་བྱེད་ཐུབ་ཡ། ཆུང་ཆུང་དང་དམའ་ས་སྟབས་བདེ་པོ། མདོར་ན་ལས་སླ་པོ། འོ་ད་དེ་ཚོ་གི་རིགས་དེ་སྔོན་དང་པོ་ངོ་སྤྲོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྔོན་དང་པོ་དེ་ལ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དང་དེ་ནི་འོ་དེ་ནི་ཅིག་ག་རེ་ཟེར་དགོས་རེད། སྟོང་པ་ཉིད་དང་ཨ་ལས་སྔོན་ལ་ཕ་གི་ཅིག་ཤུགས་ཆེན་པོ་འདྲ་བ་དེ་འདྲ་ཡོད་རེད་བ། ད་བོད་པའི་གི་མིང་རྫིག་པོ་དེ་འདྲ། ཨ་ནི་མ་སྒོམ་སངས་རྒྱས་ཟེར་ནས་རེད་བ། དེ་འདྲ་མང་པོ་ཡོང་འདུག་ད་དེ་འདྲས་མ་ཡིན་པ་བྱས་ནས་རེད་བ། སྔོན་དང་པོ་དེ་ཁ་ཡོད་ལག་ཡོད་ཀྱི་ཕ་གི་དངོས་གནས་མི་གྲོད་ཁོག་ལྟོགས་དེ་ཉིད་དེ་ལས་ཁོའི་ཁ་ནང་ལ་འགྲོ་ཤག་ཤག་གི་དེ་ཨ་ནི་ཁ་ལག་འདྲ་པོ་དེ་སྤྲད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཡིན་ཙང་སྟབས་གང་བདེ་བདེ་དང་མདོར་གང་བསྡུས་བསྡུས་ཀྱི་ཐོག་ནས་དེ་ནི་ཐབས་ལམ་བེད་སྤྱོད་བཏང་དགོས་དེ་དཔེ་གལ་ཆེན་པོ། འོ་དེ་འདྲས་ཅིག་འདུག་ཟེར་བྱས་ནས་འདི་ཞུ་ཡ་ཡིན་རེད་བ། ཡིན་ཙང་གནས་རིམ་མཐོ་དྲགས་པའི་སྐྱོན་འདི་ཏོག་ཙམ་མེད་འགྲོ་བསམ་འདུག་དེ་ཡིན་ཙང་མ་འོངས་པ་ལ་གང་ལྟར་དམའ་པོ་ད་ལྟ་ནུབ་ཕྱོགས་ཀྱི་ལུང་པ་དེ་ཚོ་ལ་ཏོག་ཙམ་དཔེ་ལེན་ཐུབ་ན་ཡག་པོ་ཡོད་རེད་དྲན་འདུག་གང་ཡིན་ཟེར་ན་ཕྱི་རྒྱལ་གྱི་མི་ཟེར་མཁན་དེ་གིས་ག་རེ་ཟེར་དགོས་རེད་ཟེར་ན། སྤྱིར་བཏང་ནས་ང་རང་ཚོའི་གི་རིག་གཞུང་ནས་ཕར་ལེན་པ་གང་ཤེས་ཅིག་ལ་ཡང་ཁོ་རང་ཚོའི་གི་བང་སྒྲིག་སྟངས། དུས་ཚོད་བཟོ་སྟངས། ཨ་ནི་མི་གི་སྐོར་སེམས་ཁམས་དང་བསྟུན་ནས་དཔེ་ད་ཞིབ་འཇུག་བྱས་ནས་བཟོ་གི་ཡོད་པ་ཡིན་ཙང་། ཁོ་ཚོའི་གི་དེ་ཚོ་ལ་ཡང་སྐབས་འགར་སློབ་སྦྱོང་བྱེད་དགོས་དེ་ཞེ་དྲག་གི་གལ་ཆེན་པོ་རེད། ང་ཚོས་དཔེ་ཅིག་མགོ་མཁྲེགས་པོ་རུ་བྱས་ཅིག་ངས་དེ་མ་ཞུ་ཁྱེད་ཚོས་དེ་རྩ་བ་ཉིད་ནས་མ་རེད་ཟེར་འགྲོ་ཅིག་གང་ལྟར་ངའི་བླ་མས་གསུངས་མི་འདུག་དེ་མ་རེད་ཟེར་འགྲོ་བ་དང་། ངའི་རིག་གཞུང་ནང་ལོགས་ལ་མི་འདུག་དེ་མ་རེད་ཟེར་དེ་མ་ཡིན་པ་བྱས། གང་ལྟར་ལེགས་ཆ་ཡོད་ན་ག་ནས་ཡིན་ན་ལེན་དགོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་བྱས། གཉིས་པ་དེ་ལ་སྒོམ་དོ་སྣང་མ་བྱུང་ཡ་དེ་ཕྱི་བཤོལ་ཡོད་རེད་བ། ད་སྒོམ་བསླབ་མཁན་ཅིག་གིས་མར་བསླབ་བཞག་ནས་ལས་ད་དེ་རིང་མར་བསླབ། སང་ཉིན་སྒོམ་གྱི་ཡིན། གནངས་ཉིན་སྒོམ་གྱི་ཡིན། ལོ་རྗེས་མ་སྒོམ། ང་དུས་ཚོད་ཡོད་དུས་སྒོམ་གྱི་ཡིན་ཟེར་ཡོད་རེད་བ། འོ་ད་དེའི་དབང་དུ་འགྲོ་ཡ་ཤུགས་ཆེན་པོ་རེད་ཤག་དེ་རྩ་བ་ཉིད་ནས་འགྲོ་རྒྱུ་མི་འདུག་སྒོམ་ག་འདྲས་ཡིན་པ་ཡིན་ནའི་ང་རང་ཚོ་རྐང་འཁོར་སྦྱང་ཡ་དང་མོ་ཊ་སྦྱང་ཡ། ཨ་ནི་ཞབས་བྲོ་སྦྱང་བ་ནང་བཞིན་རེད་ཤག་ད་དེང་སང་ད་ཀླུ་ཁང་དེ་ཚོའི་ནང་ལ་ཞབས་བྲོ་ཞེ་པོ་འཁྲབ་ཀྱི་འདུག་བ། ད་ཞབས་བྲོ་འཁྲབ་མཁན་དེ་ཚོས་ཨ་ནི་དང་པོ་ད་བ་འཁྲབ་ཤེས་ལ་མ་ཤེས་ལ་མི་ཚོ་རྐང་པ་ཕར་གཡུག་དུས་སོ་སོ་ཚུར་གཡུག་བསྡད་མཁན་འདྲ་བོ། ལག་པ་ཕར་གཡུག་དུས་སོ་སོ་ཚུར་གཡུག་བསྡད་མཁན་འདྲ་བོ་དེ་འདྲ་ཡོང་གི་འདུག་བ། ཨ་ནི་མཉམ་དུ་ཁ་ཤས་ཁ་ཤས་འཁྲབ་ཤེས་དུས་གཞུག་གུ་དེ་ལ་ཨ་ནི་སྒོར་གཞས་མཁས་པ་ཞེ་པོ་ཆགས་འགྲོ་འདུག་བ། དེ་ནང་བཞིན་བྱས་ནས་སྒོམ་དེ་ཡང་དང་པོ་ཉིད་ནས་ཅིག་ཡོངས་སུ་རྫོགས་པ་ཤེས་བསྡད་པ་དེ་འདྲས་ཅིག་དགོས་ཀྱི་མི་འདུག་ཁོ་ར་གང་ཤེས་པ་དེ་ལག་ལེན་འདྲ་བོ་ཞིག་བསྟར་བ། འཁྲབ་ཀྱི་འཁྲབ་ཀྱི་སྒོམ་གྱི་སྒོམ་གྱི་ཞོར་བ་དང་བྱེད་ཀྱི་བྱེད་ཀྱི་སྒོམ་གྱི་སྒོམ་གྱི་དེ་ནི་གང་འཚམ་བྱས་ནས་དེ་ནི་ཡག་པོ་ཆགས་ཡོང་འདུག་དེ་ཡིན་ཙང་གཞས་ཞབས་བྲོ་སྦྱངས་པ་ནང་བཞིན་བྱས་ནས་པ་དེ་ནི་སྒོམ་གྱི་སྒོམ་གྱི་སྦྱང་གི་སྦྱང་གི་དེ་བྱེད་རྒྱུ་རེད་ཤག་མ་གཞི་དམིགས་བསལ་གྱི་ཨ་ནི་སྒོམ་སྦྱངས་པའི་དུས་ཚོད་ཟེར་ཡ་ཅིག་དང་ཨ་ནི་སྒོམ་པའི་དུས་ཚོད་ཟེར་ཡ་ཅིག་ཉེ་བའི་བྱེད་རྒྱུ་མི་འདུག་ཟེར་བྱས་འོ་དེ་ཞུ་ཡ་ཡིན་རོ། དེ་ངེས་པར་དུ་དོ་སྣང་བྱེད་དགོས་ཅིག་རེད་ཤག་དེ་ནི་གསུམ་པ་དེ་ལ་ཡང་མི་མང་པོ་ཅིག་གི་བསམ་བློའི་ནང་ལ་ད་བོད་ཀྱི་མི་མང་ཆེ་བ་ལ་བསམ་བློ་དེ་ཡོད་རེད་བ། ང་སྒོམ་ད་རྒྱག་གི་ཡིན་ཏེ་ད་ཉམས་མྱོང་ཅན་གྱི་སྒོམ་བསླབ་མཁན་ཅིག་མེད་ན་ང་སྒོམ་རྒྱག་གི་མེད་ཟེར་ནས་དེ་འདྲ་ཡོང་གི་འདུག་བ། ད་དེ་བྱས་ན་དཀའ་ལས་ཁག་པོ་ཞེ་དྲག་རེད། དེང་སང་དུས་ཚོད་ལ་ཡང་ཨ་ལས་ཉམས་མྱོང་ཅན་གྱི་སྒོམ་ཆེན་རག་མིན་ཧ་གོ་ཡོང་། རག་པ་ཡིན་ནའི་ཁྱེད་རང་ལ་ཨ་ལས་དུས་ཚོད་ཡོད་པ་ཡིན་ན་ཁོ་རང་ལ་དུས་ཚོད་ཡོད་མེད་གོ། ཁོ་རང་ལ་དུས་ཚོད་ཡོད་ན་ཁྱེད་རང་ལ་དུས་ཚོད་ཡོད་མེད་གོ། གཅིག་བྱས་ན་ཁོ་རང་དང་ཁྱེད་རང་གཉིས་ཀ་ལ་དུས་ཚོད་ཡོད་པ་ཡིན་ནའི་ཉམས་མྱོང་ཅན་གྱི་སྒོམ་ཆེན་པ་དེ་གིས་བསླབ་ཡོང་དུས་ཁྱེད་རང་ལ་འཕྲོད་མིན་ཧ་གོ་ཡོང་། ངས་དང་པོ་ཁོ་རང་ནས་ཨ་ནི་པའི་མི་རྟག་པ་དང་ཚེ་འདི་ལ་ཞེན་ན་ཆོས་པ་མིན་པ་དང་དེ་ནི་པའི་ཡོངས་སུ་རྫོགས་པ་བློས་བཏང་དགོས་པ་དང་དེ་འདྲ་ཅིག་བཤད་ཡོང་དུས་ཙམ་པ་ཨ་ལས་ཨ་ལས་སྐུ་ཞབས་ལགས་ང་ཏོག་ཙམ་བྱུང་མ་སོང་། ང་ཁྱིམ་ཚང་ཡོད། ལས་ཀ་ཡོད། དངུལ་བསགས་ཡོད་ཟེར་ཡ་སྐད་ཆ་དེ་སླེབས་ཚར་བ་རེད། བྱས་ཙང་དེ་ཨ་ལས་ཡོང་གི་མི་འདུག་བྱས་ཙང་ངེས་པར་དུ་ཅིག་ཉམས་མྱོང་ཡོད་འགྱོ་དེ་འདྲས་ཅིག་དགོས་ཀྱི་ཡོད་ཟེར་དེ་ཕལ་ཆེར་དཀའ་ལས་ཁག་པོ་རབ་ཅིག་མེད་འགྲོ་ཟེར། ད་དེ་ངེས་པར་དུ་དགོས་ཡ་དེ་འདྲས་ཡིན་ས་མ་རེད། ཡིན་ན་ཡང་ད་སྒོམ་གནད་འགག་ཆེན་པོ་ཞེ་པོ་ཅིག་མ་འོངས་པ་ལ་དྲན་པ་ཉེར་བཞག་སྒོམ་འདྲ་བོ་དང་འདི་འདྲས་ཀྱི་ཐོག་ལ་རྩལ་འདོན་ཡག་པོ་བྱེད་ཐུབ། དེའི་ཐོག་ནས་ཕན་ཐོགས་ཡག་པོ་བྱུང་ཐུབ་མཁན་གྱི་མི་ཡིན་པ་ཡིན་ན་རེད། ད་ཨ་ནི་ཅིག་གང་ལ་གང་འཚམ་གྱི་ཉམས་མྱོང་སླེབས་སོང་ན་མ་འོངས་པ་ལ་ཡང་ཅིག་སྒོམ་ཆེན་མཚན་ལྡན་དེ་འདྲའི་སྐུ་མདུན་ལ་ཕྱིན་སྒོམ་བརྒྱབ་དེ་བྱས་པ་ཡིན་ན་ཡང་ཁོ་མ་ཆོག་པ་དེ་འདྲ་རེད་མི་འདུག་ཡང་ཁོ་དེ་བྱེད་དགོས་ཡ་ཅིག་ཡིན་ས་རེད་པ། སྒོམ་དམིགས་བསལ་གྱི་ད་ནི་དཔེ་ཞེ་པོ་ཡག་པོ་དེ་འདྲ་ལབ་མཁན་ཡིན་པ་ཡིན་ན། གཙོ་བོ་འདྲ་བོ་ཅིག་སྒོམ་རྒྱག་མཁན་ཟེར་མཁན་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན། གཞུང་ལུགས་ལྷག་པར་དུ་ཅིག་ཚད་ལྡན་གྱི་གཞུང་ལུགས་དེ་འདྲའི་གི་ཅིག་ལ་གཞི་བཅོལ་ནས་ཨ་ནི་སྒོམ་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་མིས་ག་རེ་བཤད་མིན་དེ་གཙོ་བོ་དེ་འདྲ་ཡིན་ས་མ་རེད། ད་མ་འོངས་པ་སྒོམ་ཚད་ལྡན་རྒྱག་མཁན་ཡིན་ན་ཟེར་གོ་རེད། ད་ད་ལྟ་དེ་ཚོ་ཡིན་ན་སྐྱོན་ཡོད་མ་རེད། གང་ལྟར་མདོར་བསྡུས་པ་བྱས་ཞེ་དྲག་དེ་སྟབས་བདེ་པོ་རེད་བ། དེ་འཆུག་པ་ཡིན་ན་ནོར་བ་ཡིན་ན་ཞེ་དྲག་གི་སྐྱོན་ཟེར་གྱི་ཡོད་མ་རེད། ཨ་ནི་འགྲིག་པ་ཡིན་པ་ཡིན་ན་ཕན་ཐོགས་ཡོད་བསྡད་པ་དེ་འདྲས་ཅིག་རེད། ཡང་ཅིག་གསང་སྔགས་ཀྱི་བླ་མེད་ཀྱི་སྒོམ་འདྲ་བོ་དང་ད་ཅིག་འདི་འདྲས་ཀྱི་བསྐྱེད་རྫོགས་དང་སྟོང་ཉིད་དང་ད་ལྟ་བ་དང་མང་པོ་བཤད་ཡོད་རེད་བ། ད་དེ་འདྲས་ཀྱི་སྐོར་ཅིག་ནོར་བ་ཡིན་ན་ཡང་ཁོ་ཉེན་ཁ་འདྲ་བོ་ཏོག་ཙམ་ཡོང་གི་ཡོད་ས་རེད་བ། ཡིན་ནའི་ད་ལྟ་འདི་ཚོ་ཡིན་ན་ཁོ་སྒོམ་ནོར་བ་ཡིན་ནའི་ཁོ་ཞེ་པོ་ཞེ་པོ་ཉེན་ཁ་གང་མེད་པ་ཡིན་ཙང་ཁོ་ཕར་འཁྲབ་ཀྱི་འཁྲབ་ཀྱི་སྒོམ་གྱི་སྒོམ་གྱི་བྱེད་རྒྱུ་རེད་ད། འོ་དེ་འདྲས་རེད་ཤག་དེ་ནས་ཡང་སྐྱོན་གཅིག་དེ་ག་རེ་ཟེར་ན་གདན་ས་ཁག་གི་ནང་ལོགས་ལ་ཡིན་ན་ཡང་འདྲ། ད་གང་ལྟར་ཆོས་སྡེ་དེ་ཚོའི་ནང་ལོགས་ལ་ཡ་སྒོམ་གྱི་རིགས་ད་ལྟ་འདི་ཚོའི་རིགས་དེ་ལ་ཡ་དོ་སྣང་ཞེ་དྲག་ཡོད་མ་རེད། ད་གང་དྲང་པོ་བཤད་དགོས་རེད། ད་དོ་སྣང་ཞེ་དྲག་ཡོད་མ་རེད། གཅིག་ནས་འདི་གནས་ཚད་དམའ་དྲགས་ཤག་ངས་སྒོམ་ཡས་དེ་མ་རེད། ང་དཔེ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་བྱེད་མཁན་ཡིན། ཡང་མིན་ན་ལམ་གྱི་གཙོ་བོ་རྣམ་པ་གསུམ་ཉམས་ལེན་བྱེད་མཁན་ཡིན། ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་སྟོང་པ་ཉིད་གང་ཟག་གི་བདག་མེད་ད་དཔེ་ད་ཞེ་པོ་དེ་འདྲ་ཡོད་རེད་བ། ད་དེ་འདྲས་བྱེད་ཀྱི་ཡིན་མ་གཏོགས་འདི་འདྲས་ཀྱི་རིགས་འདི་ཚོ་དེ་བས་མི་དེ་སྐྱིད་པོ་མེད་མཁན་དེ་ཚོས་བྱེད་ཡ་རེད་མ་གཞི་ང་ཚོས་བྱེད་ཡ་མ་རེད་ཟེར་ཡ་ཡོད་རེད་བ། ད་དེ་འདྲས་ཀྱི་སྐྱོན་ཅིག་ཡོང་བསྡད་རེད་བ། ཡང་རིགས་གཅིག་དེ་ག་རེ་ཟེར་ན་གདན་ས་ཁག་དང་ད་འདི་འདྲས་ཀྱི་ནང་ལོགས་སློབ་སྦྱོང་བྱས་བསྡད་མཁན་གྱི་ནང་ལོགས་ལ་ཡང་སྐྱོན་ཅིག་ག་རེ་ཟེར་ན། སློབ་སྦྱོང་བྱས་བསྡད་པའི་གནས་སྐབས་དེ་ག་རང་ལ་ཡང་སྒོམ་གྱི་རིགས་ལ་ཡང་དོ་སྣང་ཧ་ཅང་གི་ཆུང་ཆུང་འདྲ་བོ་ཅིག་ད་ང་རའི་མཐོང་སྣང་རེད། ད་ང་རའི་མཐོང་སྣང་ཡིན། སྤྱིར་བཏང་དུ་སྒོམ་རྒྱག་བསྡད་མཁན་མང་པོ་ཡོད་རེད་བ། ད་དགེ་འདུན་པའི་སྡེ་ནང་ལོགས་ལ་ནས་སློབ་གཉེར་བྱས་བསྡད་མཁན་དང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་ང་རའི་མཐོང་སྣང་ནང་ལོགས་ལ་ཡང་ཁ་ཅིག་གིས་འདི་འདྲ་མཐོང་ཡོང་གི་འདུག་དཔེ་ཆ་བཞག་པ་ཡིན་ན་སྒོམ་ག་རེ་རྒྱག་དགོས་ཀྱི་ཡོད་ན་ཡང་འདྲ། དེ་གས་ཀྱི་ཐོག་ལ་ཡང་དོ་སྣང་ཤུགས་ཆེན་པོ་མ་སྤྲད་པ་བྱས་ནས་སྐབས་ཐོག་གི་དཔེ་གཞུང་ད་ག་རང་ལ་ཡང་ཅིག་མགོ་འཁོར་ནས་གཞུང་ད་མགོ་འཁོར་ཟེར་དགོས་རེད་བ། ད་གཞུང་ད་ག་རང་ལ་ཡང་དཔེ་རྩལ་འདོན་འདྲ་བོ་ཞིག་བྱས་ནས་དེ་ནས་བོད་ཀྱི་ནང་ལོགས་ལ་ཞིབ་ཆ་ག་འདྲས་བྱེད་དགོས་ཀྱི་ཡོད་མེད། ལན་ག་འདྲས་རྒྱག་དགོས་ཀྱི་ཡོད་མེད། རྟགས་གསལ་ག་འདྲས་རྒྱག་དཀའ་གནད་ག་གི་ཡིན་མིན། གནད་འགག་ག་བ་གི་ཐོག་ལ་གཙོ་བོ་བཏོན་ཡོད་མེད། དེ་འདྲའི་གི་ཐོག་ལ་ཞིབ་འཇུག་རང་བཞིན་གྱི་ཅིག་ཐོག་ལ་ཕར་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ཕྱོགས་འགྲོ་དུས་ཙམ་པ་ལ་ཡང་དེའི་ཐོག་ནས་ཨ་ནི་ཉམས་ལེན་གྱི་བྱེད་ཡག་གི་གནད་འགག་དེ་ག་གི་ནང་ལ་སྟོན་གྱི་ཡོད་མེད་དང་། དེའི་ཐོག་ལ་ཡང་ཕ་གི་ང་རང་ཚུར་ཁ་བསྐོར་ནས་ཨོ་དེ་ངས་ཉམས་ལེན་བྱེད་ཡག་དང་ངས་སྒོམ་རྒྱག་ཡག་རེད་ཤག་བསམ་བསམ་དེ་བསམ་བློ་དེ་གང་ལྟར་སློབ་སྦྱོང་བྱས་བསྡད་པའི་ཁ་ཐུག་ལ་ཡང་ཤུགས་ཆུང་ཆུང་ཞེ་པོ་ཅིག་གང་ལྟར་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡང་གསལ་པོ་འདྲ་བོ་ཞིག་འདུག་བ། ཡིན་ན་ཡང་ད་སྤྱིར་བཏང་ནས་གང་ལྟར་སློབ་སྦྱོང་བྱས་བསྡད་པའི་ཁ་ཐུག་ནས་ད་ག་རང་ནས་དེ་ནི་སྒོམ་རྒྱག་ཡག་གི་བསམ་བློ་བཏང་དགོས་ཀྱི་ཡོད་ས་རེད། དངོས་གནས་བྱས་ན་རེད་བ། ནི་ང་བཀའ་གདམས་ཐོས་བསམ་སྒོམ་གསུམ་ཕྱོགས་གཅིག་མ་ལྷུང་བ་ཟེར་བྱས་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཐོས་པ་བྱས་པའི་ཁ་ཐུག་དེ་ལ་ཡང་སྒོམ་ཉམས་ལེན་བྱེད་ཡག་གི་གང་ལྟར་འགོ་བཙུགས་དགོས་ཀྱི་ཡོད་ས་རེད། དེ་ཡང་ཅིག་དང་པོ་ཉིད་ནས་ཁ་ཆེན་པོ་བཏང་བཞག་པ་མ་ཡིན་པ། འདི་འདྲས་ཀྱི་རིགས་ལ་ཡང་སྨན་དང་པོ་དེ་དོ་སྣང་བྱེད། དེ་ནས་གཞུག་གུ་དེ་ལ་ཡང་ཨ་ནི་སྒོམ་ལས་སླ་པོ་དང་སྟབས་བདེ་པོ། འོ་དེ་ཚོ་ངས་དོ་སྣང་བྱས་ཚར་དུས་གཞུག་གུ་དེ་ལ་ཡང་ནི་རིམ་པས་རིམ་པས་རིམ་པས་བྱས་ནས་དེ་ནི་ཡང་འགྲོ་ཡ་ཡོད་རེད་པ། རྗེ་རིན་པོ་ཆེ་ལམ་རིམ་ཆེན་མོའི་ནང་ལ་གསུངས་པ་ནང་བཞིན་ཨ་ནི་སྔ་མ་སྔ་མ་ཕྱི་མ་ཕྱི་མའི་བབ་དེ་ཆགས་ཀྱི་རེད། སྔ་མ་སྔ་མ་དེ་ལམ་འོག་མ་འོག་མ་དེ་གི་སྔ་མ་སྔ་མའི་གི་དེ་ནི་ལམ་འོག་མ་འོག་མ་དེ་གི་དེ་ནི་ལམ་གོང་མ་གོང་མའི་གི་ནི་བབ་དེ་འདྲ་པོ་ཅིག་རེད་ཟེར་ཏེ་འོ་འདི་གསུངས་འདུག་འོ་དེ་འདྲ་ཡིན་དུས་ང་ཚོ་སྒོམ་གྱི་རིགས་དེ་ཚོ་ལ་ཡང་དོ་སྣང་དམིགས་བསལ་ཅིག་སྤྲད་དགོས་དཔེ་གལ་ཆེན་པོ་རེད། ཨ་ནི་ཡང་ཁ་ཅིག་གི་བསམ་བློའི་ནང་ལོགས་ལ་ཡང་འདི་འཇིག་རྟེན་གྱི་ཆོས་བརྒྱད་ཀྱི་དབང་དུ་འགྲོ་གི་འདུག་སྒོམ་འདི་ག་རེ་ཟེར་དགོས་རེད། ད་འདི་དེང་རབས་ད་ཚེ་འདི་ལ་ཡང་རྐྱང་རྐྱང་སྐོར་བཞག་དུས་དེ་འདྲས་ཀྱི་ཡོང་གི་མ་རེད། ད་ཆོས་ཟེར་མཁན་འདི་དཔེ་ཚེ་ཕྱི་མ་དང་ཐར་པ་དང་ཐམས་ཅད་མཁྱེན་པ་རྩལ་འདོན་བྱེད་དགོས་ཡ། འོ་ད་དེ་འདྲས་ཀྱི་ཡིན་ཙང་ཨ་ནི་དེ་གི་ཐོག་ནས་དགོས་ཀྱི་རེད་ཟེར་ནས་ཡང་དེ་འདྲས་ཀྱི་རིགས་ཡོང་གི་ཡོད་རེད་ད་དེ། ཡིན་ན་ཡང་ངས་དེ་འདྲས་རེད་དེ། ཨ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་གསུངས་པ་ནང་བཞིན་གྱི་བྱས་ནས་ཉོན་མོངས་པའི་གཉེན་པོ་ལ་སོང་ན་ཆོས་ཡིན་གསུངས་པ་རེད་བ། ཡིན་ཙང་ང་རང་ཚོས་ད་འདོད་ཉོན་མངོན་གྱུར་བ་ད་ཉོན་མོངས་མངོན་གྱུར་བ་དེ་འདྲས་ཀྱི་ཞི་ཡག་གི་ཆེད་དུ་ལ་ཡ་ཕྱིན་པ་ཡིན་ཙང་དེའི་ཐོག་ནས་ཆོས་འདྲ་པོ་ཅིག་ངས་འགྲོ་གི་ཡོད་ཀྱི་རེད་དྲན་གྱི་འདུག་རེད་བ། དེ་ཚོའི་ཐོག་ནས་བསམ་བློ་བཏང་དུས། འོ་དེ་འདྲས་ཡིན་ཙང་ཨ་ནི་རྣམ་པ་ཚོས་གང་ལྟར་ང་ཚོའི་སྒོམ་ལས་སླ་པོ་འདི་གི་རིགས་ལ་ཡ་ཏོག་ཙམ་དོ་སྣང་སྤྲད་ཐུབ་དགོས་དེ་དཔེ་མི་སྲིད་པ་གལ་ཆེན་པོ་འདྲ་པོ་ཅིག་མཐོང་གི་འདུག་རེད་བ། འོ་དེ་འདྲས་རེད་ཤག་དེ་ཡིན་ཙང་ཨ་ནི་ང་རང་ཚོས་ག་རེ་ཟེར་དགོས་རེད། ད་ལྟ་འདི་གདན་ས་ཁག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་རེད། ཆོས་སྡེ་ཁག་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་རེད། ཚང་མ་ལོག་གི་ནང་ལོགས་ལ་དངོས་གནས་ཅིག་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་མ་འོངས་པ་ཅིག་བསླབ་པ་སློབ་གཉེར་མཐར་སོན་ཡོང་དུས་ཙམ་པ་ལ་ཅིག་མཁས་གྲུབ་གཉིས་ལྡན་དེ་འདྲའི་ཐོག་ལ་ཡང་ཐུགས་སྣང་གནང་དགོས་དཔེ་གལ་ཆེན་པོ་ཡིན་ས་རེད། ག་རེ་ཟེར་ན། ང་རང་ཚོའི་དུས་རབས་20མཇུག 20གོང་། དེ་གོང་ལ་ཕེབས་བསྡད་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་མང་ཆེ་བ་ལ་གཟིགས་དང་། མཁས་པ་ཡིན་པའི་གཞུག་གུ་ཧ་ལམ་ད་གྲུབ་པ་ཡིན་པའི་ཁྱབ་པ་འདྲ་པོ་ཅིག་འོ་དེ་འདྲས་བྱུང་གི་འདུག་ཨ་ནི་ཕྱིས་སུ་ད་21ནང་སླེབས་སོང་ན་མཁས་པ་ཡིན་ན་གྲུབ་པ་ཡིན་པས་མ་ཁྱབ་ཟེར་ཡ་འདྲ་པོ་ཅིག་གང་སླེབས་ཡོང་གི་འདུག་བ། དེ་འདྲས་ཀྱི་གནས་ཚུལ་དེ་ག་རེ་ཟེར་ན་དང་པོ་ཉིད་ནས་ཁོ་རང་ཕ་གི་སློབ་སྦྱོང་བྱས་བསྡད་པའི་ཁ་ཐུག་དེ་ལ་ཡང་ང་ཚོ་དོ་སྣང་སྤྲད་མ་ཐུབ་པའི་རྒྱུ་མཚན་དེ་དེ་ཡིན་ས་རེད་བསམ་ས་ཞིག་འདུག་དེ་ཡིན་ཙང་ང་ཚོ་གང་ལྟར་འདི་ཚོའི་གི་རིགས་ལ་དོ་སྣང་ཏོག་ཙམ་སྤྲད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་མི་གི་སྐད་ཆ་དྲིས་པ་ཡིན་ན་ཡང་བཤད་ཡ་ཡོད་པ། སོ་སོའི་གི་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཐོག་ལ་ཕན་ཐོགས་ཞེ་པོ་ཅིག་ འོ་དེ་འདྲས་བྱས་ནས་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ཚང་མ་ལོག་གི་དོ་སྣང་མང་ཙམ་སྤྲད་རོགས་གྱིས་བྱས་ནས་འོ་དེ་ཞུ་ཡ་ཡིན།